ལྟའི་ཆ་ལ་ཡང་མི་མང་ལ་གཞས་ལྟ་བྱས་ད་རྒྱབ་སྐྱོར་གནང་ཡ་དེ་གཙོ་བོ་གལ་ཆགས་བསྡད་རེད་བ། དེ་རྒྱབ་སྐྱོར་གནང་ཡ་ལ་རྣམ་པ་ཚོའི་ངོས་ནས་ཁེ་ན་ཌའི་ནང་ལོགས་ལ་ཡོད་རྒྱུ་བོད་པ་གཅིག་པོ་གཅིག་ལ་དམིགས་བྱས་ཞུ་དགོས་རེད། ཡང་ཕྱི་རྒྱལ་ཁབ་ལ་ཡོད་རྒྱུ་ཡང་བོད་པ་དེ་འདྲའི་ལས་གཞི་སྒང་ལ་དངོས་གནས་དོ་སྣང་དང་རྒྱབ་སྐྱོར་བྱེད་ཐུབ་དེ་འདྲའི་ལས་དེ་འདྲའི་རྒྱབ་སྐྱོར་གནང་ན་རྣམ་པ་ཚོ་ལ་མཁོ་གི་ཡོད་ན། ཨ་ནི་ངས་ག་རེ་ཞུ་ཡ་ཡིན་ལབ་ན། སྤུན་ཆ་སྡུག་པོ་བྱེད་ཡ་འདི། བོད་མི་ཁེ་ན་ཌ་ཨོན་ཊེ་རི་ཡོ་ནང་ལ་ཡོད་པ། ཁེ་ན་ཌ་ནང་ལོགས་ལ་ཡོད་པ་ཚང་མ་གི་རྒྱབ་སྐྱོར་དགོས་ཀྱི་འདུག་ཨ་ནི་ངའི་བསམ་པ་ལ་ཁེ་ན་ཌ་ནང་ལོགས་ལ་ཡོད་རྒྱུ་གཅིག་པོ་གིས་འདང་གི་རེད་བསམ་གྱི་མི་འདུག་རོ། ཨ་ནི་རྗེས་མའི་ལོ་ལ་ང་ཚོའི་འཆར་གཞི་འདི་འཛམ་བུ་གླིང་ནང་ལོགས་ལ་བོད་པ་ག་བ་ཡོད་ན་དེ་ཚོ་ལ་ཡར་བཅར་བྱས། ཨ་ནི་སྤུན་ཆ་སྡུག་པོ་བྱེད་ཡ་གི་ཨ་ནི་ལས་གཞི་ཅིག་ཨ་ནི་རེ་བ་རྒྱག་གི་ཡིན། ཨ་ནི་ད་ལྟའི་ཨུ་རྒྱན་ལགས་ཀྱི་འདི་ཡུ་ཊུབ་ཀྱི་ཅེ་ནལ་གྱི་གཞི་བཟུང་ལ་ཚང་མ་གིས་གཟིགས་ཀྱི་ཡོད་ན་ནི་ཨ་ནི་ད་ལྟ་ནས་ཨ་ནི་བསམ་བློ་བཏང་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ།